རྣམ་པ་ཚོ་ཚང་མ་ལོ། དགོང་མོ་བདེ་ལེགས། དུས་གསུམ་བདེ་ལེགས། བོད་རང་བཙན་རྒྱལ་ལོ། ད་ད་ལྟ་མཚན་གྱི་ཆུ་ཚོད་10་པ་བཟོ་ཕྱིན་ཚར། ལས་ཀ་ཚར། ཨ་ནི་དེ་ནས་གཟུགས་པོ་བཀྲུས་ཁ་ལག་བྱས་ཚར། བསྟན་འཛིན་ལུང་རྟོགས་ཀྱི་ཐད་གཏོང་དེ་གཅིག་ལྟ། ཡུ་ཊུབ་ལ་ཐད་གཏོང་འགྲོ་སོང་། ཨ་ནི་དེ་ནས་འཇམ་དབྱངས་རོ་ཆགས་ཀྱི་ཐད་གཏོང་ཅིག་ལྟ། ད་ད་ལྟ་ཆར་པ་དེ་རྒྱག་གི་འདུག་ཡིན་ནའི་འཁྱམ་ག་འགྲོ་གི་ཡོད། ཁ་ཅིག་ལག་པས་ལས་ཀ་ལས་དེ་ལས་ཀ་རེད་ར། ལས་ཀ་རྒྱུན་རིང་པོ་ག་ཚོད་ཕྱིན་ནས་ཅིག་ཏོག་ཙམ་ཅིག་མ་འཁྱམ་ན་འགྲིག་མི་འདུག་བྱས་ཙང་ཆར་པ་རྒྱག་ནས་འཁྱམ་ག་འགྲོ་གི་ཡོད་ལས་བྱ། ལས་ཆུ་ཆ་ག་སྟོད་ཅིག་འགྲོ་ནས་འགྲིག་གོ། ད་ང་ད་ལྟ་ཏོག་ཙམ་ཅིག་བསམ་བློ་བཏང་བསྡད་ཡོད། ད་རྡ་རམ་ས་ལ་ལ་ཕྱི་ཟླ་6་པའི་ནང་ལ་ག་རེ་ཟ། ཨོ། དབུས་གཙང་ཨབ་ཕྲུག་གི་ཚོགས་པ་ཚོགས་ཆེན་ལ་ནི་ཅིག་འཛོམས་ཡས་ཅིག་རེད་དོ། འདིའི་ཐོག་བསམ་བློ་འཁོར་ས། བོད་འདྲ་བོ་ཅིག་ཡིན་པ་ཡིན་ན། བོད་ནང་ལོགས་ལ་དེང་སང་རྒྱ་མི་གིས་སྔོན་མ་ནས་བྱེད་ཀྱི་ཡོད་རེད་ད། ང་ཆུང་ཆུང་སྐབས་སུ་ང་ཚོ་གཏམ་བརྗོད་འཁྲབ་སྐྱོར་དེ་ཚོ་དྲན་གྱི་འདུག་རྒྱ་མི་གིས་བོད་ལ་ག་འདྲ་བྱེད་སྐྱོར། བོད་པའི་ཕྲུ་གུ་ཆུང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 ་འཐེན་འགྲོ་སྐྱོར་བྱེད་ར་ད། རྒྱ་ནག་ལ་ཨུ་ཚུགས་བརྒྱབ་ནས་བོར་ཌིང་སི་ཀུལ་ནང་ར། གཏན་འཇགས་སློབ་གྲྭ་ཁྲིད་འགྲོ་སྐྱོར་དེ་ཚོ་ང་དྲན་པ་གསོས་འདུག་ཌྲ་མ་འཁྲབ་པ་ཡིན་པ་ཌྲ་མ། ང་ཚོ་འཛིན་གྲྭ་ག་ཚོད་རེ་ཅིག་སྐབས་སུ་རྒྱ་མི་དང་བོད་པའི་གི་ཐོག་ལ་གཏམ་བརྗོད་འཁྲབ་དུས་ནི། སྡིངས་ཆ་སྒང་ལ་ང་རྒྱ་མི་གི་པུ་ལིས་རེད། ངའི་གི་རོལ་ཅིག་ཡོད་ར། འདི་དུས་བཀའ་བཀྱོན་བཏང་དགོས་ཡ་དེ་ཅིག་མང་པོ་ཅིག་གཏམ་བརྗོད་ནང་ལོགས་བཤད་དགོས་གོ་ར། ཡོང་དེ་ད་ལྟ་ཐོབ་ཐོབ་ལ་བསམ་བློ་འཁོར་ས། འདི་གི་གཏམ་བརྗོད་དེ་བོད་པའི་སྤུ་གུ་རྒྱ་ནག་གི་དབང་ཡོད་ཐོག་ནས་ནི་རྒྱ་མི་གི་གཏན་འཇགས་སློབ་གྲྭ་དེར་བཏང་དགོས་ལ་ཞུ་དང་འོན་ཏེ་དེ་ཅིག་དྲན་པ་གསོས་སོང་། བྱས་ཙང་། ཨོ། ད་ད་ལྟ་དེ་ཅིག་ལང་ཀ་དེ་རིང་མི་མང་པོ་འདུག་གྲོང་གསེབ་ཡིན་ནས་ཁ་ཆེ་འདི་མདུན་ལ། Unsere Gästen aus dem Spielfeld Nummer 17, Eiter Tobias, und Malik mit der Nummer 18, Streng Noah. ཕུཊ་བོལ་རྩེ་ཡི་འདུག་ཕུཊ་བོལ། ནས། ཆར་པ་གི་ལ་ཕུཊ་བོལ་རྩེ། ཆར་པ་གི་ལ་གོ། རྒྱ་མི་གིས་བོད་པའི་སློབ་ཕྲུག་བོད་པའི་ཕྲུ་གུ་རྐུ་མ་བརྒྱབ་ནས་སོ་སོའི་ནང་མི་ནས་རྐུ་མ་བརྒྱབ། ཨ་ནི་རྒྱ་མི་གིས་གཏན་འཇགས་སློབ་གྲྭ་ལ་དེ་ཚོ་ལ་བཏང་བཞག་གོ་ར། དེ་དུས། ཨོ། ད་དེའི་ཐོག་ལ་བསམ་བློ་བཏང་དུས། དམིགས་ཡུལ་དངོས་གནས་དེ་ག་རེ་རེད། གཏན་འཇགས་སློབ་གྲྭ་ལ་བཞག་ཡ་དེ། དམིགས་ཡུལ་དངོས་གནས་དེ་ག་རེ་རེད། ཨོ་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། དམིགས་ཡུལ་དངོས་གནས་དེ་བོད་པའི་གི་སྤུ་གུ་ཀླད་པ་འཕྲོ་བརླག་བཏང་ཡ་ཆེད་དུ། ཆུང་དུས་ནས་རྒྱ་མི་གུང་ཁྲན་ཏང་གི་ལྟ་བ་དེ་བླུག་ཡ། རྒྱ་མི་གི་སྐད་དེ་སྦྱང་བཅུག་ཡ། བོད་པའི་གི་རིག་གཞུང་འདི་མ་སྦྱང་ཡས་ཀྱི་ཐོག་ནས་རྒྱ་མི་བཟོ་ཡས་ཀྱི་འབད་བརྩོན་ར། ད་གཏན་འཇགས་སློབ་གྲྭ་ལ་དེར་བཏང་ཡས་དེ་མི་སྙིང་རྗེ། ད་དེ་པ་ར་ནས་ཁ་ཤས་ཁ་ཤས་ཆེན་པོ་ཆགས་ནས་དངོས་གནས་བོད་ཀྱི་རྒྱལ་ཁབ་ཀྱི་རྒྱལ་རབས་དེ་ཚོ་ཡག་པོ་སྦྱང་། བོད་ཡིག་སྦྱང་བྱས་ནས་བོད་ནས་གཏན་འཇགས་སློབ་གྲྭ་ལ་རྒྱ་མི་གཏན་འཇགས་སློབ་གྲྭར་འགྲོ་མཁན་གྱི་བོད་མི་ཁ་ཤས་ཅིག་སོ་སོ་སོའི་དོ་སྣང་བྱས་ནས་དངོས་གནས་ཀྱི་ཧ་ལས་པའི་ཡག་པོ་དེ་འདྲ་ཆགས་བསྡད་འདུག་ཨ། དཔེར་ན་ཆ་བཞག་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་ལབ་དགོས་རེད་ད། ད་ལྟ་བོད་ནས་ཕེབས་སྐྱོར་ཚེ་ལྟ་བ་ལ་ད། གཏན་འཇགས་སློབ་གྲྭ་ནས་ཐོན་སྐྱོར་ཡིན་ན་མིན་ན་དེ་ངས་ཧ་གོ་མ་སོང་། ཡིན་ནའི་མི་ཡག་པོ་ཅིག་སྟོན་ཐུབ་འདུག་ཨ། ང་དེ། ད་ང་རྒྱུག་ཆུ་ཁྲིད་ལ་སླེབས་སོང་། ཆར་པ་རྒྱག་གི་འདུག་འུ་ཚོ་ཀྱང་འགྲོ་གི་ཡོད་ད་ལོ། ཨ་ནི། སྐད་ཆ་ལབ་ཡས་དེ་ལྟ་དུས་ཙམ་པ་ལ་ཕར་ཚུར་ཁ་ ག་བ་ག་བ་ལ་འདྲ་བོ་འདྲ་བོ་ཏོ་ལྟ་ཡ་དེ་གལ་ཆེན་པོ་རེད་དོ། འདི་བསམ་བློ་བཏང་དུས། ང་རང་ཚོ་བོད་ཁྱིམ་སློབ་གྲྭ་ལབ་ཡ་ཅིག་གཏན་འཇགས་སློབ་གྲྭ་ཅིག་བཙུགས་ནས་བཞག་ཡོད་རེད་བ། འདི་བོད་ཁྱིམ་སློབ་གྲྭ་ལབ་དགོས་རེད་བ། འདི་རྒྱ་ཁྱིམ་སློབ་གྲྭ་མ་རེད་བ། བོད་ཁྱིམ་སློབ་གྲྭ་བྱས་རྒྱ་ཁྱིམ་སློབ་གྲྭ་མིན་དུས། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་ལ་ནི་ཅིག་ག་རེ་བྱས་ནས་སྤུ་གུ་དེ་ཚོ་གི་ཀླད་པ་འཕྲོ་བརླག་བཏང་གི་ཡོད་ན་བསམ་ཡས་ཀྱི་འདི་ང་རང་བསམ་བློ་ཅིག་འཁོར་སོང་། ཨ་ནི་ད་ང་འདྲ་ཅིག་ཡིན་པ་ཡིན་ན་བོད་ཁྱིམ་སློབ་གྲྭ་ནས་ཐོན་རྒྱུ་རེད། ད་བི་ཡ་ནས་ང་རྒྱ་ལ་དགའ་མཁན་གྱི་བུད་མེད་ཅིག་ཆགས་མ་སོང་། རྒྱ་མིའི་འོག་ལ་བསྡད་ཀྱི་ལབ་མཁན་གྱི་བུད་མེད་ཅིག་ཆགས་མ་སོང་། རང་བཙན་གཙང་མ་གཙང་རྐྱང་ལ་རྒྱབ་སྐྱོར་ཡོད། རང་བཙན་གྱི་ཐོག་ལ་སྐུ་ལས་སྐྱོན་མཁན་གྱི་ད་ལྟ་བོད་གཞུང་གི་ནང་ཕྱག་ལས་གནང་མཁན་གྱི་ཨ་ནི་རང་བཙན་ཚོགས་ཆེན་ལ་ཕེབས་ཐུབ་མཁན་གྱི་སྤྱི་འཐུས་རྣམ་པ་དང་ལ་ཁོང་རྣམ་པ་ལྷ་བ་རྒྱལ་དུ་ལྷ་བ། ད་སྐད་ཆ་པ་ར་པ་ར་ལ་དྲན་པ་བརྗེད་དུ་ཆར་པ་རྒྱག་གི་ཡོད་ལ་ཏིས་ཅིག་ད་ལྟ་དེ་ལ་ང་གཅིག་པུ་འགྲོ་ཅིག་རེད་ཤག་མོ་ཊ་ཡང་འགྲོ་མ་འགྲོ་བཏང་ངེས་འདུག་ར། ཡིན་ནའི་འགྲོ་རྐྱང་ཡིན་ད། གོམ་པ་རྒྱག་ན་ཁེ་བཟང་ར། ཨོ་བཀྲ་ཤིས་བདེ་ལེགས། ཨོ་བསྟན་འཛིན་ཡེ་ཤེས་ལགས་ཕེབས་འདུག་ཨ། བསྟན་འཛིན་ཡེ་ཤེས་ལགས། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་སྐད་ཆ་དྲན་པ་མ་བརྗེད་གོང་ནས་བསྟན་འཛིན་ཡེ་ཤེས་ལགས་ཀྱི་སྐོར་ལ་ང་གཅིག་ཞུ་འདོད་བྱུང་སོང་། ཁ་སང་ཞུ་དགོས་ཞུ་དགོས་བསམ་ནས་དྲན་པ་བརྗེད་ཤག་བསྟན་འཛིན་ཡེ་ཤེས་ཁ་སང་བཟའ་ཟླ་དང་བུ་མོ་ཁྲིད་ནས་རྒྱ་གར་འགྲོ་རེད། ཨ་མ་ཐུག་གནས་མཇལ་བྱས་ནས་གནས་མཇལ་གྱི་ཆེད་དུ་དམིགས་བསལ་གྱི་ཨ་ནི་བོད་མི་འཐབ་རྩོད་པ་གི་ངོ་བོ་ཐོག་ནས་རྒྱ་གར་ལ་འགྲོ་བ་རེད། དེ་དུས་ཨ་མ་མཉམ་དུ་ཐུག་ནས་སྐད་ཆ་བཤད་དུས་ཙམ་པ་ལ་བསྟན་འཛིན་ཡེ་ཤེས་ཀྱི་ངོ་དེབ་ནང་ལ་དྲང་བདེན་ལ་རྒྱབ་སྐྱོར་བྱེད་སྐད་ཆ་བཤད་ཡོད་ར། དེ་ལ་རྣ་མ་འགྲོ་མཁན་གྱི་དར་ནག་ཚང་དང་དར་ནག་རྒྱུག་ཁྱི་དེ་འདྲ་དེ་ཚོ་རྐང་རེ་གཉིས་ཅིག་གིས་བསྟན་འཛིན་ཡེ་ཤེས་ཀྱི་ཨ་མ་ལ་དེ་འདྲ་ལབ་འདུག་ཨོ། ཁྱེད་རང་གི་བུ་ལ་ངོ་དེབ་ནང་ལ་སྟོན་རྒྱུ་དེ་ཚོ་མར་བསུབ་ལབ་མི་འདུག་ཨ་མ་ལབ་གོ་ད་བསྟན་འཛིན་ཡེ་ཤེས་ལ་ཁ་ཐུག་ལབ་མ་ཐུབ་བྱས་ཨ། ད་ན་ཤེས། ལྕེ་སྐམ་པོ་དེ་ཚོ་གི་ལབ་ཡང་ཨ་མ་ལབ་གོ་ཨ་མ་ནི་རྒན་ཆོས་ཞུ་ནི་བསྡད་ཡོད་ད། རྒན་ཆོས་ཞུ་ནི་དེ་རྒན་ཆོས་ཐོག་ནས་བསྡད་དུས། ཨ་ནི་མོ་རང་གི་ཞུ་སྟངས་ཁོ་ར་ད་ལྟ་ངོ་དེབ་ནང་མཐོང་ཡས་འདུག་ཨ། དངོས་གནས་བཙན་བྱོལ་བོད་གཞུང་གིས་གནང་བའི་གི་ཁང་པ་སྔོན་མ་ནས་གནང་རྒྱུ། ད་འདོད་ཞུ་རྒྱུ་རྒྱག་གི་མེད། ད་འདོད་སློབ་ཀྱི་མེད། ཁང་པ་གསར་པ་རྒྱག་གི་མེད། བཙན་བྱོལ་བོད་གཞུང་གིས་གནང་བའི་གི་འདི་གོང་ས་མཆོག་གི་ཐོག་ནས་འདི་འདྲ་བྱུང་བ་དེ་འདི་མ་མེད་པ་བཟོ་གི་མེད་གསུང་གི་འདུག་ཨ། དངོས་གནས་ཁོ་རང་མི་འདྲ་ར། ད་དད་པ་ལངས་འདི་འདྲ་འདུག་གོ་ར། ཨ་ནི་ཁང་པ་འདི་མ་བླུགས་ནི་ཁང་པ་གསར་པ་མ་བརྒྱབ་ཡས་ཀྱི་རྒྱུ་མཚན་དེ་ནི་པེ་ཤག་ཉུང་དྲགས་ནི་མ་རེད། ད་བསྟན་འཛིན་ཡེ་ཤེས་ལགས་ནི་པེ་ཤག་བདེན་པའི་བླུགས་བླུགས་ཡོད་ཁུ་ཅིག་བིལ་ཌིང་ཐོག་རྩེག་10་20་རྒྱབ་ལ་ནས་རྒྱབ་ཡས་ཡོད་ཡིན་ནའི་ཨ་མ་དངོས་གནས་རྒན་ཆོས་ཞུ་ནི་དེ་ནས་འདི་གང་ལ་བོད་པའི་རྩ་དོན་ལ་དོ་སྣང་ཡོད་མཁན། ཨ་ནི་སྤུ་གུ་ཡ་ཧྲ་ཏག་ཏག་ཅིག་འདུག་ཨ། བསྟན་འཛིན་ཡེ་ཤེས། ང་ཨ་མ་ལ་དེ་འདྲའི་གི་ཐོག་ནས་མི་མང་ཀླད་སྟོང་ཁ་ཤས་ཅིག་གི་སྐད་ཆ་འདི་བཤད་དུས་ཨ་མས་གི་ ཨོ། ད་ལྟའི་ང་ལ་ཉག་ག་ཉོག་ག་བཤད་ག་ཡོང་མ་དགོས་ཟེར་ར། དེ་ཁྱེད་ཚོ་བསྟན་འཛིན་ཡེ་ཤེས་ལ་ཕར་ཁ་རི་ཁ་ཐུག་ལབ་ཤོག་ཟེར་ར། ང་ལབ་དགོས་ཡོད་མ་རེད། ཁྱེད་ཚོ་ང་ལ་བརྙན་མང་པོ་བཙལ་ན། བསྟན་འཛིན་ཡེ་ཤེས་ཨ་མ་གིས་དར་ནག་ཚང་ལ་ལབ་སྐྱོར་ད། ཁྱེད་ཚོ་ང་ལ་བརྙན་མང་པོ་བཙལ་ན་ངས་ཁྱེད་ཚོ་ཁྲིམས་ལ་སྐྱེལ་གྱི་ལབ་འདུག་ཨ། དེ་ནས་ཕྱིན་ནས་ཨ་ནི་དར་ནག་ཚང་དེ་ཚོ་བསྟན་འཛིན་ཡེ་ཤེས་ཨ་མ་ལ་བརྙས་བཅོས་བཤད་ག་འགྲོ་མི་འདུག་ཨ། ཨེ་འདྲ་བྱེད་ཀྱི་ཡོད་ད་ཁོང་ཚོ། མི་མ་སྙོབ་ན་མི་གི་སྤུ་གུ་ལ་ལག་པ་འཆང་གི། མར་མི་མ་སྙོབ་ན་མི་གི་ཕ་མ་ལ་ལག་པ་འཆང་གི་དཔེ་ཅིག་བྱེད་ཡ་འདི་མིན་ཏེ། དར་ནག་ཚང་ཁྱེད་ཚོ་རུ་ཡོད་དེ་ཚོ་དེ་འདྲ་རང་རེད་ད། ད་དེ་ལྷག་ཁྱེད་ཚོ་ཡོད་མ་རེད་ད། བེ་ཀུ་རྐྱང་རྐྱང་རེད་བ། ཨོ། ད་ད་ལྟ་བཙན་བྱོལ་གྱི་ནང་ལ་ཡོད་པའི་གཏན་འཇགས་སློབ་གྲྭ་སྐོར་ལ་བཤད་དགོས་ར། ད་ང་ཚོ་བོད་ཁྱིམ་སློབ་གྲྭ་ལབ་ནས་ཡོད་ར། ད་འདི་ནང་ལོགས་ལ་དངོས་གནས་བོད་པ་བོད་ནས་བྲོས་སླེབས་མཁན་དེ་ཚོའི་གི་ཆེད་དུ་སྔོན་མ་བཙུགས་བཞག་ཡོད་རེད་བ། བོད་རང་བཙན་སླར་གསོ་བྱེད་ཀྱི་བར་དུ་ཨ་ནི་བོད་པ་ཚོ་བོད་པའི་ཕྲུ་གུ་ལ་སློབ་གྲྭ་སློབ་སྦྱོང་བྱེད་ས་དང་འདུག་འདུག་ལ་ནི་ད་བོད་ཁྱིམ་སློབ་གྲྭ་ནང་ལོགས་ལ་ཨ་ནི་བོད་གཞུང་གི་མིང་གི་ཐོག་ནས་ཅིག་ཆ་ལ་མ་ལ་ཆོ་མེད་དེ་སྤྱི་པའི་རྐུབ་ཁྱད་མཚར་དེ་འདྲས་འགྲོ་ནི་ཨ་ནི་དབུ་མའི་ལམ་ལ་དུས། མིང་གྲགས་རྒྱས་པོ་ཅིག་ཁྱེར་ནས་བསྡད་ཀྱི་འདུག་འདི་ཚོ་དཔེ་སྡུག་ཅག་ར་ཐབས་སྡུག་ཅག་ར། དངོས་གནས་བོད་ཁྱིམ་སློབ་གྲྭ་འདི་རྒྱ་ཁྱིམ་སློབ་གྲྭ་ལ་ནི་བཟོས་ཡིན་ས་ར། རྒྱ་མི་གུང་ཁྲན་རྐུབ་ལྡང་ཡ་ཆེད་དུ། ད་འདི་ལ་དུས་ད་ལྟའི་གི་བྱེད་སྟངས་འདི་ཚོ་ཏོག་ཙམ་འདྲ་བོ་འདྲ་བོ་འདྲ་བོ་ཞིག་མཐོང་ས། རྒྱ་ནག་ལ་རྒྱ་འགོག་གཞུང་གིས་བོད་པའི་ཕྲུ་གུ་བོད་ནས་སོ་སོའི་ཕ་མ་ནས་རྐུ་མ་བརྒྱབ་ནས་རྒྱ་ནག་ལ་ཁྲིད་མི་ནས་མ་རྒྱ་མི་གི་གཏན་འཇགས་སློབ་གྲྭ་དེ་ཚོ་ལ་ལྟ་སྐོར་ད་boarding school ལབ་ཀྱི་རེད། ཨ་ནི་ལྟ་བ་ལོག་པ་ལབ་ཡས་དང་དེ་འདྲའི་གི་དམིགས་ཡུལ་རང་ཐོག་ནས། ཨ་ནི་ང་ཚོ་རྒྱ་གར་ལ་བཙུགས་པའི་གི་བོད་ཁྱིམ་སློབ་གྲྭ་ལབ་ཡས་དང་། ཡང་འདི་ནང་ལོགས་ལ་ག་ལབ་དགོས་རེད། བོད་རང་བཙན་སླར་གསོ་བྱེད་ཡས་ཀྱི་ཐོག་ནས་ཕྲུ་གུ་ལ་སྙིང་སྟོབས་དང་སློབ་སྦྱོང་སྤྲད་ཡས་ཀྱི་འབད་བརྩོན་མ་བྱས་པ་བྱས། རྒྱ་གུང་ཁྲན་བ་ལ་འབྲེལ་ཡས་ཀྱི་དེ་འདྲའི་གི་དབུ་མའི་ལམ་གྱི་དེ་འདྲའི་blah blah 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 ལབ་ནས་དེ་འདྲའི་ལབ་པས། བོད་གཞུང་གི་པེ་ཤ་འཕྲོ་བརླག་བཏང་དེ་འདྲ་ཆགས་འགྲོ་གི་འདུག་ཨོ་དེ་དུས་ད་ལྟ་སྲིད་བྱུས་འདི་འདྲ་བོ་འདྲ་བོ་འདུག་པས་ལབ་ནས་མི་མང་རྣམ་པ་ལ་བཀའ་འདྲི་ཞུ་གི་ཡོད། ང་ནི་ཨེ་འདྲ་འདྲ་བོ་ཅིག་འདྲ་བོ་འདྲ་བོ་མཐོང་གི་ཡོད་ད་སྲིད་བྱུས་འདི། བོད་ལ་boarding སློབ་གྲྭ་གི་ལས་ཀ་བྱེད་སྟངས་དང་། ད་ལྟ་བོད་ཁྱིམ་སློབ་གྲྭ་ལ་ནི་ད་ལྟ་མིང་ཡོད་པ་ཡིན་ནའི་དབུ་མའི་ལམ་གྱི་ཐོག་ནས་ཕྲུ་གུའི་ཀླད་པ་འཕྲོ་བརླག་བཏང་ཡ་འདི་ལྟ་ན་རྒྱ་ཁྱིམ་སློབ་གྲྭ་འདྲ་བོ་ཅིག་ཆགས་ཀྱི་འདུག་འོ་འདི་འདྲ་བོ་ཅིག་བསམ་བློ་ཞིག་འཁོར་སོང་། ད་འདིའི་ཐོག་ལ་རྣམ་པ་ཚོས་ཀྱི་བསམ་ཚུལ་ག་རེ་ཡོད། འོ་འདི་གསུང་རོགས་གནང་ཞུ་ཡ་ཡིན། སྐད་ཆ་ཆགས་སོང་ཨ། སྤྱན་ཆུ་ཚོད་ག་ཚོད་ཡིན་ན། ཆུ་ཚོད་10་པ་ཟིན་པ་སྐར་མ་19་རེད་ཤག་ནག་གི་ནག་ཁུང་ནག་རྐྱང་རེད། ཚེ་བརྟན་ཆོས་སྒྲོན་འཆམ་འཆམ་འགྲོ་ནས་བསྡད་ད། ངས་ཁ་ཚིག་ལ་སོ་རྐང་པ་གཉིས་དཀོན་མཆོག་གི་གནང་སྐྱོར་དེ་བེད་སྤྱོད་བཏང་དགོས་རེད། ལུས་སེམས་གཉིས་ཀྱི་འཕྲོད་བསྟེན་ལ་ཡག་པོ་ལ་ཤི་ཏོ། འོ་འདི་ང་ཡི་འདུག་ཆེ་ནི། ང་འཁྱམ་ནས་འགྲོ་གི་ཡོད་ད། ཆར་པའི་དཀྱིལ་འགྲོ་གི་ཡོད་དེ། ཞྭ་མོ་གྱོན་མེད་དེ་ཞྭ་མོ་གྱོན་ཉོ། ཆར་པ་ཏིས་ཏིས་ཐིགས་པ་ཏིས་ཏིས་གདོང་པ་ལ་ཁེལ་བ་ཡ་སྐྱིད་འགྲོ་བྱེད་འདུག་གྲང་མོ་ཧ་ལས་པ་དེ་འདྲ་ནི་མི་འདུག་མི་ནི་འགྲོ་ཉེན་མི་འདུག་ད་མི་ཚང་མ་རྐང་པ་ལ་ཡིན་ས་ར། སྔོན་མ་སྔོན་མ་སྤྲེའུ་ལ་དེ་ཡོད་རེད་བ། སྔོན་མ་སྤྲེའུ་ལ་སྔོན་མ་ཡིན་ན་ཅི་སྤྲེའུ་ལ་ཡི་དེ་ལ་ཞུ་གི་ཡོད་རེད་བ། སྔོན་མ་སྔོན་མ་མི་དེ་སྤྲེའུ་ནས་བྱུང་བ་རེད་ལབ་ཡ་གི་སྒྲུང་ཅིག་ཡོད་རེད་བ། དེ་ལ་ལྟ་དུས། དང་པོ་དང་པོ་སྤྲེའུ་ལ་མ་རེད་མི་ལ་ཞུ་གི་ཡོད་རེད། ག་ལེ་ག་ལེ་གཞུག་གུ་དེ་ཡར་མཐོང་རུ་མཐོང་རུ་འགྲོ། ཨ་ནི་མི་དེ་ཚོ་ཡར་སྒུར་སྒུར་ཚབ་ལ་ག་ལེ་ག་ལེ་ཡར་ལངས་ནས་འགྲོ་ཡ་འགོ་བཙུགས། ཨ་ནི་རྐང་པ་གཉིས་རྐང་པ་གཉིས་ཆགས་རོ། ཨ་དེ་ནས་གཞུག་གུ་དེ་ག་ལེ་ག་ལེ་མཐོང་རུ་མཐོང་རུ་འགྲོ་ནས་ཡེར་ལ་ས། ད་ཡེར་ནི་ད་ལྟའི་གི་དུས་ཚོད་ལ་མི་ལ་ཡ་དེ་ལ་གཞུག་གུ་མཐོང་ཡ་མི་འདུག་བྱུང་ཡ་ད་སྤྲེའུ་ནས་བྱུང་བ་ཡིན་ནས། གཞུག་གུ་མཐོང་ཡ་མི་འདུག་འོ་འདི་རྒྱུ་མཚན་ག་རེ་ལབ་དགོས། ཁ་ཡ་དངོས་གནས་ཀྱི་རྒྱུ་མཚན་འདི་རེད་ད། ཚན་རིག་པ་གི་ཐོག་ནས་རྒྱུ་མཚན་འདི་རེད། གཞུག་གུ་འདི་ག་རེ་བྱས་ནས་བརླག་གཞུག་གུ་འདི་བེད་སྤྱོད་བཏང་ཡོད་མ་ར། སྤྲེའུ་ཡིན་ན་གཞུག་གུ་འདི་བེད་སྤྱོད་བཏང་དགོས་ར། མི་དེ་ཚོས་གཞུག་གུ་བེད་སྤྱོད་མ་བཏང་ང་ཡར་ལངས་ནས་འགྲོ་ཡ་འགོ་བཙུགས་ཨིན་འདྲ་ཨིན་འདྲ་བྱས་ནས་ག་ལེ་ག་ལེ། གཞུག་གུ་འདི་བརླག་རེད་བརླག་གོ། ད་འོ་འདི་ཡིན་དུས་ཙམ་པ་ལ་ང་ཚོ་མི་ལ་རྐང་པ་གཉིས་ཡོད་ར། རྐང་པ་གཉིས་དེ་ག་ལེ་ག་ལེ་བེད་སྤྱོད་མ་བཏང་ན། རྐང་པ་ཡར་ཡར་འཁུམ་འགྲོ་ནས་ང་ཚོ་མི་ལ་ཡི་དེ་མགོ་སྐོར་སྤོ་ལོ་འདྲ་བོ་ཆགས་ཡ་ཉེན་ཁ་ཡོད་ར། ད་དཀོན་མཆོག་ཨུ་རི་འདྲ་བོ་ཅིག་ཆགས་འགྲོ་ཨ། མི་ལ་ཡི་དེ་འདི་རྐང་པ་མེད་པ་བྱས་ན་རྗེས་མ་སོ་སོ་བག་རི་བཏང་ནས་འགྲོ་དགོས་ཡ་གི་དུས་ཚོད་ཅིག་ཤར་སྲིད། དེ་ངས་ད་ག་སེ་ངས་ཙང་ལབ་མེད། ད་དེ་ང་རང་གི་སེམས་པ་ནས་གཏིང་ནས་བསམ་རྒྱུ་གི་དེ་ཡིན། སྐད་ཆ་ཡིན་ར། འོ་འདི་གི་གཟབ་གཟབ་བྱེད་དགོས་ལ་ཤི་ད་ནི་དེ་ནང་བཞིན་ཡིན། ད་ལྟ་ཀླད་པ་བརྗོད་ར་མི་ལ་ཀླད་པ། སྔོན་མ་སྔོན་མ་མི་གི་ཀླད་པ་དེ་ཀླད་པ་དེ་འདྲ་ཆེན་པོ་འདུག་ཨ། ཀླད་པ་ཆེན་པོ་འདུག་ཨ། ཡིན་ན་ཡང་། ཨ་ནི། ཧར་ན་ང་ནི་འགྲོ་ས་དེ་བརླག་ཤག་དཀོན་མཆོག་ལོག་འདུག་ཨ་ཡང་སྐབས་ཡ་ནི། ཨོ་ད་ང་དེ་བསྟན་ཡིན། དེ་ང་ཚོ་ད་ལྟ་གྲོང་གསེབ་ཀྱི་fireman རེད། Fireman། Fireman ལབ་དུས་རྣམ་པ་ཚོ་མཁྱེན་གྱི་རེད་བ། མེ་ཊའུན་དེ་པར་བྱེད་དུས་ཨ་ནི་དེ་ནང་ལོགས་མོ་ཊ་འདུག་ཨ། མོ་ཊ་དེ་ཚོ་གྲ་སྒྲིག་བྱེད་བསྡད་ཁོ་ཚོ། མེ་འདུག་སྤར་བ་དང་ཁ་པར་འདུག་སླེབས་པ་དང་ཁོ་ཚོ་ཡུར་འཁོར་འགྲོ་གི། ཌིང་ཌི་ཌ་ཌ་ཌི་ཌི་ལ་ནི། མེ་དེ་ཚོ་སེ་ག་འགྲོ་ད་ཕའི་མེན་ད་དེ་ནང་ལོགས་ལས་ཀ་བྱེད་མཁན་དེ་ཚོ་དངོས་གནས་དང་བླངས་ཀྱི་མི་རེད། ཁོ་ཚོ་གླ་ཆ་མ་ཟ་ནི། གྲོང་གསེབ་ནང་ལ་བསྡད་ན་མི་དེ་ཚོ་ཏིས་ཅིག་སེམས་ཤུགས་ཚ་བོ་འགྲོ་ཞིག་འདུག་ཨ། འདི་གི་དང་བླངས་ཀྱི་ཐོག་ནས་ལས་ཀ་བྱེད་མཁན་རེད་ཞུ་ཡ་ཡིན་པ། བྱས་ཙང་། གླ་ཆ་ཟ་གོ་མ་ད་ད་ལྟ་ཡང་། དང་བླངས་ཀྱི་ཚོགས་པ་ལ་ནི་གཅིག་བོད་ནས་བསྡད་འདུག་ཨ། མིང་ལ་ག་རེ་ཟ། ག་རེ་ཟ། དགྲ་བོ་གུང་ཁྲན་དར་ནག་ཞ་ར་མི་མང་གི་དང་བླངས་རུ་ཁག་ལས་ཞུ་བ། འདི་འདྲ་བོ་ཅིག་ཆགས་ནས་བསྡད་འདུག་ཨ། ད་ཅི་འདྲ་མི་འདྲ་ཅིག་ཡོད་ད་ལོ། ད་ང་དེ་འགྲོ་གོ་ར་དེ། ད་ང་དེ། རྒྱུག་ཆུ་ཟུར་ལ་སླེབས་ད་ལོ། ཨོ། རྒྱུག་ཆུ། སྐྱིད་པོ་འདྲ་བོ་ཞིག་འདུག་དཀོན་མཆོག་དེ་འདྲ་ནད་ཆེ་ཡོད་ས་ཁྲིད་བསྡད་རོགས་ཡ། དཀོན་མཆོག་ཁོ་ར་སྐྱིད་པོ་ཞེ་པོ་འདུག་ལ་ཡ་ཅི་ཨ། ཨོ་ད་སྐད་ཆ་ལས་དངོས་གནས་སླེབས་དགོས་ཡ་དེ་ད་ལྟ་ཨ། དབུས་གཙང་དང་བླངས། དར་ནག་དང་བླངས་ཞ་ར་མི་མང་ཨ་ལ་ཡ་དེ་གི་གོ་སྒྲིག་བྱེད་ནི། ཨ་ནི་ད་ལྟ་རྡ་རམ་ས་ལ་ལ་ཁོང་ཚོས་ཀྱི་ཚོགས་འདུ་ཅིག་ཚོགས་ཡ་ཡིན་ལབ་ཀྱི་འདུག་ཨ། དར་ནག་ཚང་གི་མི་དེ་ཚོ་ཚང་མ་འཛོམས་ནི་ཚོགས་འདུ་ཅིག་ཚོགས་ཡ་ཡིན་ལབ་ཀྱི་འདུག་ཨ། ད་འདིའི་སྐོར་ལ་བསམ་བློ་བཏང་ཡ་སྐད་ཆ་རེད། ད་འདི་ནང་ལོགས་ལ་སྐད་བཏང་རྒྱུ་གི་མི་མང་ཆེ་ག་འདྲ་གཙོ་བོ་རེད་ལབ་ར། བསམ་བློ་བཏང་མ་ཤེས་མཁན་ཁ་ཤས་སློབ་སྦྱོང་ཡོད་པའི་གི་སྐད་ཆ་འདྲ་བོ་ཞིག་འདུག་སློབ་སྦྱོང་འདི་ད་ལྟ་བསམ་བློ་བཏང་དུས་ངར་ཐོག་བཅུས་ནི་པཱས་བྱས་ནི་སྔོན་མ་ནས་ལས་བྱོས་ཨ། ཡི་གེ་སྦྱང་སྦྱང་། ཨ་ནི་ཤོག་གུ་སྒང་ལ་སྐྱུག་པ་སྐྱུག་འདི་རྗེས་ལ་ཚང་མ་དྲན་པ་བརྗེད་ལས་ཤི་མེད། འོ་འདི་གི་སློབ་སྦྱོང་འདྲ་བོ་ཅིག་བྱེད་རྒྱུ་གི་ད་དབུས་གཙང་ནང་ལོགས་ལ་གང་ཁ་ཤས་ཅིག་ཡོང་གི་ཡོད་ས་རེད། ད་ཁོང་ཚོ་ནང་ལོགས་ནས་ཁ་ཤས་ཅིག་རྐུབ་བཀྱག་ཡོད་སྐྱོ་སྒང་ལ་འབྱར་རྩི་མང་ང་རག་ཡ་ཆེད་དུ། ཨ་ནི་དགྲ་བོ་དར་ནག་གུང་ཁྲན་དབུས་གཙང་ཞ་ར་མི་མང་གི་ཚོགས་པའི་གི་ཚོགས་འདུ་འོ་འདི་ལ་ཡོང་ཡ་རེད་དོ། ད་ཁོང་ཚོའི་གི་དམིགས་ཡུལ་དངོས་གནས་དེ་ད་ད་ལྟ་དོན་འགྲོ་གི་འདུག་ང་ཚོ་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་སྐད་ཆ་བཤད་བསྡད་ཤག་དབུས་གཙང་ཞ་ར་མི་མང་གི་མི་དེ་ཚོ་གི་ཨ་ནི་ཁོང་ཚོ་དམིགས་ཡུལ་དངོས་གནས་དེ་ང་རང་ཚོ་ཕྲག་དོག་དང་དེ་འདྲའི་རྐྱེན་གྱིས་ཨ་ནི་ང་རང་ཚོ་བོད་མི་མང་གི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འོ་འདི་རྩ་མེད་བཏང་ཡ་གི་ཆེད་དུ་ཁོང་ཚོ་གཞོན་སྐྱེས་དེ་ཚོ་སྐད་བཏང་དགོས། གཞོན་སྐྱེས་སྐད་བཏང་དགོས་པའི་རྒྱུ་མཚན་ག་རེ། གཞོན་སྐྱེས་སྐད་བཏང་དགོས་པའི་རྒྱུ་མཚན་འདི། ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་གཞོན་གཞོན་ཡིན་མདོག་ཁ་བོ། མི་ཚང་མ་གི་གུས་ཞབས་བྱེད་ས། ཡིད་ཆེས་བྱེད་ས་གི་བོད་མི་མང་གི་དཔའ་མོ་ཅིག་ཡིན་དུས་ཙམ་པ་ལ། ཨ་ནི་དེ་ལ་དབུས་གཙང་ཞ་ར་མི་མང་གི་རྒན་གསོ་ཁང་ནས་རྒན་གོག་དེ་ཚོ་ཁྲིད་སླེབས་ན། འདི་ཚོས་ཀྱི་འགྲན་བསྡུར་བསྡུར་ཐུབ་མ་རེད་བསམ་ནི། ཨ་ནི་གཞོན་སྐྱེས་ཀྱི་ཚོགས་འདུ་ལ་ནི། གཞོན་སྐྱེས་རྐང་ཁ་ཤས་ཅིག་གད་སྙིགས་ནང་བཞིན་སྐད་ཆ་བཤད་ག་སྐད་བཏང་། ཁ་ནང་ལོགས་ལ་སྐྱག་པ་ཏེས་ཏེས་བླུགས་ར། འདུག་བྱས་ནི་སྐད་བཏང་ནི་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་འགྲན་བསྡུར་བྱེད་ཆེད་དུ་སྐད་བཏང་ཡས་ཀྱི་དམིགས་ཡུལ་དེ་རེད་ཤག་ད་འདི་ད་རེས་གསལ་པོ་གསལ་རྐྱང་ཅིག་ཧ་གོ། ཁོ་རང་ཚོ་ནང་ཁུལ་ལ་ཅིག་བཤད་ནི་བསྡད་འདུག་དེ་འདྲའི་ལྟོས་ཅིག་ཨིན་འདྲའི་རེད། དགྲ་བོ་དར་ནག་གུང་ཁྲན། དང་བླངས་ཞ་ར་མི་མང་ལ་ཤི་ཏོ། དམིགས་བསལ་གྱི་དབུས་གཙང་གཞོན་སྐྱེས་ཞ་ར་མི་མང་ལ་ཤི་ཏོ། ད་དེ་ཚོ་ད་ང་ཚོས་ངེད་ཀྱི་ག་རེ་བསམ་གོ་རེད། གཅིག་བྱས་ན་དེ་ནས་མི་ཡོང་མཁན་དེ་ཚོ་ནས་བསམ་བློ་བཏང་ཤེས་མཁན་གྱི་མི་གཅིག་གཉིས་ཅིག་ཡར་ལངས་ནས། སྤོ་ཟླ་བ་ཚེ་རིང་ལ་སོགས་པའི་གི་ཨ་ནི་དབུས་གཙང་རྒན་གསོ་ཁང་ག་རེ་ཟ། ཞ་ར་མི་མང་གི་རྒན་གསོ་ཁང་ནས་བཏོན་བཞག་རྒྱུ་གི་མི་སྟོང་ཕྲག་ཁ་ཤས་ཅིག་ལ་ངོ་རྒོལ་བྱེད་ཀྱི་རེད་བསམ་གོ། ད་དེ་འདྲ་བྱེད་ཐུབ་ན་དེ་ཡག་པོ་ད། དངོས་གནས་བྱེད་ཀྱི་ཡོད་ན་མེད་ན་ནི་གང་ཤེས། འདི་འདྲ་བོ་རེད། ཨོ། ད་ང་ནང་ལོག་འགྲོ་གི་ར། ཆར་བབས་ཡོད་དོ། ཨ་ནི་རློན་པ་ཆགས། སང་ཉིན་ནང་ག་ཕྱིན་དཔེ་སར་སང་ཉིན་ཞོགས་ཀས་ཆུ་ཚོད་8་པ་ལ་ལས་ཀ་ཡོད། ལགས་སོ་ལགས་སོ། ད་ངེད་ཀྱིས་ད་ཅི་འདྲ་མི་འདྲ་ཅིག་བཤད་ཡིན། ཡིན་ནའི་སེམས་ནང་གི་སྐད་ཆ་ཅིག་བཤད་ཡོད། དེ་ལ་ཅིག་བསམ་བློ་གཏོང་དེ་བཏང་རོགས་གནང་། གཞན་ཡང་ནི་དམིགས་བསལ་གྱི་ད་ལྟ་གཞིས་ཆགས་ཁག་ལ་བཞུགས་པའི་གི་དབུས་གཙང་མི་མང་རྣམ་པ་མགོ་འཐོམས་ནས་བསྡད་བསྡད་རྒྱུ་དེ་འདྲ་ཡོད་ན་ནི་ཁྱེད་རང་ཚོ་བསམ་བློ་བཏང་གི་སྐད་ཆ་རེད་ར། ང་རང་གི་ཧ་གོ་ཡས་ཀྱི་དབུས་གཙང་མི་མང་མང་པོ་ཅིག་བདེན་པ་ལ་རྒྱབ་སྐྱོར་ཧ་ལས་པ་ཡག་པོ་ཡོད་རེད་ར། ཡིན་པ་ཡིན་ན་ཡང་ཁོང་ཚོ་སྙིང་རྗེ་གཞིས་ཆགས་ཁག་ལ་བཞུགས་མཁན་དེ་འདྲ་ཡིན་དུས་ཙམ་པ་ལ་ཁ་བཏང་མ་ཐུབ་ནས་ལས་བསྡད་ཤག་ར། ཨ་ནི་འོ་འདི་གི་དབུས་གཙང་མི་རྣམ་པ་ད་ཡར་ལངས་དགོས་སྐོར་ད། ཁྱེད་རང་ཚོའི་གི་མིང་འཕྲོ་བརླག་བཏང་མཁན་གྱི་དགྲ་བོ་དར་ནག་གུང་ཁྲན་ཞ་ར་མི་མང་གི་མི་སྐྱག་རྩ་ར་དེ་འདྲས་བྱས། ཁོང་ཚོའི་གི་མིང་འདྲ་མ་འདྲ་འཁྱེར་ནས་ཚོགས་པ་མ་འདྲ་མ་འདྲ་གི་མིང་འཁྱེར་ཡིན་ཡང་གདོང་འདྲེ་གཅིག་ར། ཨ་ནི་འདྲེ་འདྲེ་བྱས་ནས་སྐད་ཆ་འདྲ་མ་འདྲ་བཤད་ཤག་ད། ད་ངེད་ཀྱི་དཔེ་མཚོན་ཅིག་ཞུ་ར། ད་ལྟ་ང་ཚོའི་ཁ་ནང་ལ་བཏུང་ཡས་ཀྱི་ཀོ་ཀ་ཀོ་ལ་ལས་བྱོས་ར། ཀོ་ཀ་ཀོ་ལ་དེ་འཕྲོད་བསྟེན་ལ་གནོད་སྐྱོན་གྱི་སྐད་ཆ་དཔེ་མང་པོ་ཡོད་རེད། འདིའི་ཐོག་ལ་ཅིག་ཚན་རིག་པ་ཚོ་གིས་ཅིག་དཔང་རྟགས་མང་པོ་བཏོན་ཡོད་ར། ཀོ་ཀ་ཀོ་ལ་ལས་བྱོས། ད་དེ་ཀམ་པ་ནི་དེ་གཅིག་རེད་ར། ད་ཀོ་ཀ་ཀོ་ལ་ལ་ཀམ་པི་ཊི་ཤན་བྱེད་མཁན་གྱི་ཡང་འཐུང་ཡག་མ་འདྲ་མ་འདྲ་ཡོད། དཔེར་ན་ཆ་བཞག་ན་ད་ལྟ་ཧྥན་ཊ་ལས་ཤི་ཏོ། ཨ་ནི་སི་པ་རའི་ཊི་དང་ཅིག་འདྲ་མ་འདྲ་འདྲ་བོ་ཅིག་ཡོད་རེད་ར། དེ་ཚོ་ཚང་མ་ལོ་བསམ་ཡག་པོ་བཏང་དུས་ང་ཚོའི་ལྟ་ན་རེད་ལེགས་འདུག་གྲོང་གསེབ་ཀྱི་རེལ་ཝེ་སི་ཊེ་ཤན་རེད། ད་རེལ་ཝེ་ཅིག་འགྲོ་ས། ད་འདི་དེ་ནས་ཕལ་ཆེར་ཨི་ཊ་ལི་ལ་འགྲོ་མཁན་གྱི་རེལ་ཝེ་ཅིག་ཡིན་ས། རེལ་ཝེ་ཆེན་པོ་ཞེ་པོ་ཞིག་འདུག་ད་ངས་ད་གིན་སྐད་ཆ་ག་རེ་ལབ་སོང་། ང་རང་སྐད་ཆ་ཁོ་ཡི་དྲན་པ་བརྗེད་སོང་། ཨ་ནི་ཅིག་ཁ་ནང་ལ་བཏུང་ཡས་ཀྱི་ཆུ་མངར་མོ་ལབ་ཡས་དེ་ཚོ་ཅིག་ག་ལབ་དགོས་རེད། ཀོ་ཀ་ཀོ་ལ་ཡག་པོ་ཡོད་མ་རེད་ལབ་དགོས་ར། འདི་དགྲ་བོའི་གི་ཨ་ནི་འཐུང་ཡས་གཞན་པ་འདྲ་བོ་འདྲ་བཟོས། ད་དཔེར་ན་ཆ་བཞག་ན་ཧྥན་ཊ་དང་སི་པ་རའི་ཊི་དང་ཅིག་མིང་མ་འདྲ་མ་འདྲ་བཏགས་ནས་བཟོས་ར། ཡང་ཡིན་ཡ་དེ་ཚོ་ཚང་མས་ཀྱི་བདག་པོ་གཅིག་པ། བདག་པོ་གཅིག་དེ་སུ་རེད། ནེ་སི་ལེ་ཀམ་པ་ནི་ལབ་ནི་ཨ་མེ་རི་ཁ་གི་ད་ལྟ་མལ་ཊི་ནེ་ཤ་ནལ་ཀམ་པ་ནི་གང་དེ་གཅིག་རེད། འདིའི་བར་ལ་ཅིག་ཨབ་ཊུ་འདྲ་བོ་བྱས་ནས་ཚོགས་པ་དར་ནག་ཚང་གི་ཚོགས་པ་མ་འདྲ་མ་འདྲ་བཙུགས་ནས་ཅིག་ག་ལབ་དགོས་རེད། གཞི་རིམ་མི་མང་ཡིན་ན་ཅིག་ལབ་དགོས་རེད་ད་ཡ། དར་ནག་གུང་ཁྲན་ཞ་ར་མི་མང་འདི་གི་མིང་གཅིག་གཞི་རིམ་མི་མང་ཡིན་ན་ཅིག་ལབ་ནས་ད། གཅིག་ཡང་དང་བླངས་མི་མང་ཡིན་ན་ཅིག་ལབ་ནས་ད། གཅིག་ཡང་གཞོན་སྐྱེས་ཚོགས་པ་ཡིན་ན་ཅིག་ལབ་ནས་ད། ཁོང་ཚོ་ཚོགས་པ་མང་པོའི་གི་མིང་འཁྱེར་ནས་ཨ་ནི་ག་བ་ག་ས་ལ་སློང་རྒྱབ། ནི་སྤྲང་པོ་ནང་བཞིན་འཁྲབ་བསྡད། ཟ་ཡ་ཁོ་མི་རྐང་ཁ་ཤས་ཅིག་ཁ་ནང་ཟ། འདིའི་བར་ལ་རྒྱུག་ཁྱི་ཀླད་སྟོང་དེ་ཚོ་ལ་ཁ་ནང་བྱི་རིལ་མུ་རིལ་ཏེས་ཏེས་སྤྲད། ཨ་ནི་ཟ་མཁན་དེ་ཚོ་གི་གྲོད་ཁོག་ནས་མཐོང་གི་འདུག་ཨ། མིག་གི་གདོང་པ་ནས་མཐོང་གི་འདུག་ཨ། ག་འདྲ་བྱེད་ཀྱི་ཡོད་རྒྱུ། དེ་ཚོ་སྤྱི་ཚོགས་ནང་ལོགས་ལ་ག་བ་ག་ས་ལ་ཟ་སྟེ་སྐྱག་རྫུན་བཤད་བསྡད་རྒྱུ་དེ་ཚོ་ཨེ་འདྲ་འདྲ་བོ་ཅིག་རེད་ལབ་ཡིན་པ། ད་ཀོ་ཀ་ཀོ་ལ་འདྲ་བོ་ཅིག་ཡིན་པ་ཡིན་ནའི། ཅིག་འདི་ད་དཔེར་ན་ཆ་བཞག་ན་ཀོ་ཀ་ཀོ་ལ་འདི་དགྲ་བོ་དར་ནག་གུང་ཁྲན་ཞ་ར་མི་མང་ཡིན་པ་ཅིག་ཆ་བཞག་ཤོད་ར། ད་དར་ནག་དང་བླངས་རུ་ཁག་ལབ་ནི་དང་བླངས་མི་མང་ཡིན་ན་ཅིག་ལབ་ཀྱི་འདུག་ད་འདི་པེབ་སི་དེ་རེད། ད་པེབ་སི་དང་ཀོག་གཉིས་ཆ་ལོ་གནོད་ཡ་གཅིག་པ་གཅིག་རྐྱང་རེད། གཉིས་ཆ་ལ་ཕན་ཡ་ཡོད་མ་རེད་གཟུགས་པོ་ལ། ཡིན་ནའི་དེ་གཉིས་གཉིས་ཀྱི་སྦྱིན་བདག་གཅིག་པ་རེད། བདག་པོ་དེ་སུ་རེད། ནེ་སི་ལེ་ཀམ་པ་ནི་ལབ་ཞིག་འདུག་འོ་འདི་རེད། འདི་ནང་བཞིན་ད་ལྟ་ཧྥན་ཊ་ལབ་ནི་སྐད་གྲགས་ཚ་བོ་ཅིག་སྟོན་ག་བྱེད། ད་འོ་འདི་འགྲོ་སྟངས་རེད་ར། ཅ་ལག་ཅིག་སྟོན་དུས་ཅ་ལག་འདི་ཡག་པོ་མེད་པ་འཕྲོད་བསྟེན་ལ་གནོད་ཀྱི་ཡོད་པ་ཧ་གོ་ནས་སྟོན་དུས་ཙམ་པ་ལ་ཨ་ནི་ཚོང་ལ་གྱོང་མ་རག་ཡའི་ཆེད་དུ་ག་རེ་བྱེད་དགོས་རེད། ད་ལྟ་ཀམ་པ་ནི་དེ་ཚོ་གིས་ཅ་ལག་ འདི་ཁོ་རང་ཚོས་ཀྱི་མིང་མེད་མདོག་མདོག་བྱས་ནས་ཨ་ནི་ཅ་ལག་འདི་འདྲ་བོ་ཅིག་བཏོན་ནས་མིང་གཞན་པ་ཅིག་བཏགས་དགོས་རེད། ཡིན་རྒྱུ་མི་མང་ཁ་ལ་དུག་བླུག་ཡས་དེ་དུག་གཅིག་པ་བླུག་དགོས་རེད། ད་ཤུ་གར་ལབ་ཀྱི་རེད་བ། ཤུ་གར་དེ་གི་རྙོག་དྲ་དེ་ནི་རྣམ་པ་ཚོ་ཚང་མས་ཀྱི་མཁྱེན་གྱི་རེད་བ། གཟུགས་པོ་ལ་གནོད་ཡ་གཅིན་སྙི་ན་ཚ་ཌའི་བི་ཊིས་ལབ་ཀྱི་རེད་བ། དེ་དེ་བཞིན་གྱི་ཨོ་བེ་སི་ཊི་དང་ན་ཚ་མང་པོ་ཅིག་སྟོན་གྱི་ཡོད་རེད་ད། གཅིན་སྙི་གི་ཅིག་ཨ་ནི་ད་ལྟ་འཐུང་ཡས་དེ་ཚོ་ནང་ལོགས་ལ་གཅིན་སྙི་ཡོད་ར། ད་འོན་ཏེ་འདྲ་བོ་བྱས་ནས་ད་ལྟ་ཐ་ན་འདྲ་བོ་ཐ་ན་ཁོང་ཁྲོའི་ཞ་ར་མི་མང་གི་མིང་ཐོག་ནས་ཨ་ནི་ལས་འགུལ་འདྲ་མ་འདྲ་སྤེལ་ཡ་གི་ཐབས་ཤེས་བཏང་ནས་ལས་ཀ་དོན་དག་མ་འགྲུབ་དུས་ག་རེ་བྱས་ལབ་ན་མི་མང་གིས་ད་ལྟ་འདི་རྒྱ་མི་རྒྱུག་ཁྱི་ཡིན་པ་དཔང་རྟགས་དེ་ཚོ་ཡག་པོ་བྱས་ནས་རྙེད། ཨ་ནི་འདུག་སེ་བྱས་ནས་ཡིད་ཆེས་མ་བྱས་ཀྱི་དུས་ཚོད་ཞིག་སླེབས་དགོས་ར། འདི་ཡིན་དུས་ཁོང་ཚོས་ཀྱིས་ད་མིང་གཞན་པ་ཅིག་དེ་ནི་སླད་སྤྱི་ཚོགས་དྲ་རྒྱ་ནང་ལ་སྔོན་མ་ནས་གཏོར་བཤིག་བཏང་སྟེ་ད་ད་ལྟ་ཡི་གཞི་ནས་སྒོ་ནས་བཏོན་ནས་འདི་མིང་ལ་དང་བླངས་མི་མང་ཞིག་ལ། ད་འདི་གཅིག་པ་གཅིག་རྐྱང་རེད། གཅིག་ཀོག་རེད་གཅིག་པེབ་སི་རེད་ར། ད་འདི་མ་འགྲིག་ནི་དང་བླངས་མི་མང་ལབ་ཡ་འདི་འདྲ་བོ་ཐ་ན་གུང་ཁྲན་དང་བླངས་ཞ་ར་མི་མང་ལབ་ཡ་དེ་ར། ད་དེ་ཉིན་ཉེ་ཆར་ལོ་ལས་ཀ་གཅིག་པ་བདག་པོ་གཅིག་ལས་ཀ་གཅིག་བདག་པོ་གཅིག་མིང་མ་འདྲ་བ། ཐ་སྙད་མ་འདྲ་ཁྱེར་འགྲོ་དུས། ད་དང་བླངས་མི་མང་ལབ་ཡ་དེ་ལས་མི་མང་གིས་ཞེ་མེད་རྒྱག་གོ་ར། ག་ཅི་ལབ་ན་དེ་དང་བླངས་རུ་ཁག་དངོས་གནས་སྤྱི་པ་ལ་ཕན་ཡ་གི་དང་བླངས་དེ་འདྲ་མ་རེད། ད་ཁོང་ཚོ་མི་ཁ་ཤས་ཅིག་སོ་སོ་ཕྱུག་པོ་བཟོ་ཡ། བོད་གཞུང་གཏོར་བཤིག་བཏང་ཡ། ཆོས་ཀྱི་སྤྱི་འཐུས་མོ་གོ་ལ་ཉེ་གི་ཨ་ནི་མི་དེ་ཚོ་ར། ད་དེ་ལས་མི་མང་གིས་ཡིད་ཆེས་མ་བྱས་ནས་ད་དེ་དགྲ་བོ་ཐ་ན་གུང་ཁྲན་དང་བླངས་ཞ་ར་མི་མང་ལབ་ཡ་དེ་བས་ཀུ་ལ་ནི་ཧ་གོ་དུས་ད་ཁོང་ཚོས་ཀྱི་མིང་གཞན་པ་དེ་ནས་གཏོང་དགོས། ད་སྟོན་ཡ་དེ་ཨ་ནི་དཔེར་ན་ཆ་བཞག་ན་དབུས་གཙང་གཞོན་སྐྱེས་ཚོགས་པ་ཡིན་ན་ཞིག་ལབ་ཀྱི་ད་དེ་ལ་ག་རེ་ལབ་ད་དགྲ་བོ་ཐ་ན་གུང་ཁྲན་དབུས་གཙང་གཞོན་སྐྱེས་རུ་ཁག་ལ་ནི་ཡང་མིང་གཞན་པ་ཅིག་བཏོན། དེ་གཉིས་ཀྱི་ལས་ཀ་བྱེད་ཡས་དེ་ལས་ཀ་གཅིག་པ་གཅིག་རྐྱང་རེད། ད་དེ་ལས་འདོད་པ་མ་ཁེངས། ཨམ་པ་ར་དེ་བ་ལ་དགྲ་བོ་ཐ་ན་གུང་ཁྲན་ར། ག་རེ་ཟ། ཞྭ་ར་རྒན་གསོ་ཁང་གི་མི་མང་ལ་ནི་ད་དེ་འདྲའི་གསར་བ་ཅིག་བཏོན་ནས་ད་ལྟ་ཉེ་ཆར་བཏོན་དང་བཏོན་ཆོག་དེ་ག་རེ། ཨ་རི་ནས་ཨ་ནི་སྤོར་ཏོ་འཇམ་དབྱངས་བསྟན་འཛིན་ལབ་ཡ་དེ་མི་གཏོང་འདྲེ་དེ་ཡ་སྐད་བཏང་ཨ། ཨ་ནི་དེ་ནས་སྤོར་ཏོ་གཞན་པ་དེ་ཚོས་སྐད་བཏང་ཨ། ལས་ཀ་གཅིག་པ་གཅིག་རྐྱང་རེད་ད། སྦྱིན་བདག་གཅིག་པ་ར་སྦྱིན་བདག་སུ་རེད་ད། བསམ་དང་སྐད་ཆ་ད་སྦྱིན་བདག་རྒྱ་མི་རྒྱ་གཞུང་རེད་པས། རྒྱ་གཞུང་གལ་སྲིད་མིན་པ་ཡིན་ན། རྒྱ་གཞུང་ལས་ཁེ་བཟང་རག་མཁན་གྱི་མི་སྐྱག་རྩ་ར་ཁ་ཤས་གཞན་པ་ཁ་ཤས་ཅིག་རེད་པས། ཟླ་བ་ཚེ་རིང་དང་འདྲ་བའི་གི་རྒྱ་ནག་གུང་ཁྲན་ཞྭ་ར་དང་བླངས་མི་མང་གི་མི་དེ་ཚོ་ཨ་ནི་མི་རྐང་གཅིག་གཉིས་ལ་ལྟ་ནས་ལས་ཀ་བྱེད་བསྡད་ཡོད་རེད་པས། མི་རྐང་གཅིག་གཉིས་དེ་གྲ་རྒྱས་པོ་ཡིན་ད་ཁོ་ཡོད་དོ་དོ་བྱེད། མིང་ཆེན་པོ་ཁྱེད། ཡིན་ནའི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་བརྒྱབ་ནས། མིང་ཆེན་པོ་ཁྱེར་ནས་ཡར་མར་དཀྲུག་ཤིང་བརྒྱབ་ནས་རྒྱབ་ལ་ག་རེ་ག་རེ་བྱུང་གོ་ཨ། བསམ་བློ་བཏང་སྐད་ཆ་རེད་ཤོད་ཨེམ་པ། ཨོ་རྣམ་པ་ཚོ་ད་ང་ནི་ད་ལྟ་འགྲོ་འདོད་ཆགས་ཀྱི་འགྲོ་འདོད་ད། ཡ་ཡོད་སྐྱིད་པོ་གཏོང་བ་མོ་ཊ་མང་པོ་ཡོད་ད་ཆ་སུན་པོ་རེད། མོ་ཊ་མང་ཆ་ཞིག་ཏེས་ཅི། ད་ང་རང་ཆུ་གི་ཟུར་ལ་སྒོ་ནས་རང་འཇགས་འགྲོ་ཡ་ཡིན། ཏེས་ཅི་ཆ་སུན་པོ་ཆགས་ས། འོ་འདི་རེད། ད་ད་ལྟ་ཨ་རི་གི་ཁལ་ག་རི་ལ་ཅོ་སྤེན་ཚེ་དེ་ཐུགས་འཁྱམ་ག་ལས་ཕྱིན་ནས། འཁྱམ་ག་ལས་དུས་ག་རེ། འཁྱམ་ག་གི་འགྲོ་སོང་དེ་སློང་གི་འགྲོ་སོང་ར། སློང་དུ་ག་ནས་རྒྱག་རྒྱུ་བཙན་བྱོལ་བོད་གཞུང་ནས་སློང་རྒྱག་ནི་ཨ་ནི་འགྲོ་སོང་བཏང་ནས་ཡོང་གོ་ར། མིང་དེ་འདྲས་ཅིག་ཁྱེར་ནས་ད་མིང་གཞན་པ་རེད་ད། ད་དེ་ཡང་སྦྱིན་བདག་གཅིག་པ་ལས་ཤོག་དེ་འདྲས་ཁྱེར་ནས་མི་མང་ལ་པར་དང་འདི་ཚོ་རྒྱབ་མ་བཅུག་དེ་འདྲས་སོ། ད་བསམ་བློ་ཡག་པོ་བཏང་ན། དེ་ལ་བསམ་བློ་མ་འདྲ་མ་འདྲ་རྒྱུ་མཚན་མ་འདྲ་མ་འདྲ་ཅིག་བསམ་བློ་འཁོར་གྱི་འདུག་ར། རྒྱུ་མཚན་མང་པོའི་ནས་རྒྱུ་མཚན་གཅིག་དེ་འདི་རེད་བསམ་གྱི་འདུག་ཁོ་རང་ཚོས་ཀྱི་ད་ལྟ་འདེམས་ཐོན་བྱེད་པའི་གི་ཅོ་སྤེན་ཚེ་ག་བ་ལ་འགྲོ་ནས་དགྲ་བོ་དར་ནག་གུང་ཁྲན་ཞྭ་ར་མི་མང་གི་མིང་ལ་མཛད་ཀྱི་ཡོད་ཙང་སྤྱིར་བཏང་ནས་ད་ཁོ་རང་ཚོ་ལས་འགུལ་གཅིག་པ་ཡིན་ནའི་ཅོ་སྤེན་ཚེ་གི་སྐད་ཆ་བཤད་སྟངས་འདི་ཚོ་མ་ཤེས། ད་རིང་ཁ་ལག་ག་རེ་རེད་ལབ་དུས་ཙམ་པ་ལ། ཨོ་སང་ཉིན་འབུ་གྲོག་མ་དང་གླང་ཆེན་ཡོང་གི་རེད་ལབ་མཁན་གྱི་མི་དེ་འདྲ་དེ་ཡིན་དུས་ཞབས་འདེགས་ཞུ་གི་རེད་བསམ་ནས། ང་ཞབས་འདེགས་དེ་འདྲ་ཞུས་པ་ཡིན་ན། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་བདེན་པ་རྒྱལ་ལོ་གི་མི་རྣམ་པ་གིས་ཡང་ལངས་ནས་མི་མང་ལ་གསལ་བཤད་བྱེད་ཀྱི་ར། མི་མང་གིས་དགྲ་བོ་དར་ནག་གུང་ཁྲན་ཞྭ་ར་མི་མང་གིས་སྡུག་ཅག་དུག་ག་ཚོད་ཡིན་པ་དེ་ད་དུང་མང་ང་གསལ་བ་ཆགས་ཀྱི་ར། ད་འདི་མ་ཡོང་བའི་ཆེད་དུ་ཨ་ནི་འདུག་བྱས་ནས་པར་རེ་རྒྱག་མ་བཅུག་བི་ཌིའོ་རྒྱག་མ་བཅུག་སྐྱིད་ཐག་ཆོད་ར་དཀོན་མཆོག་གསུམ་ཨ། མི་དེ་འདྲའི་ལུས་འདྲ་བོ་འདྲ་ཡོད་ད། ང་ཚོ་བོད་མི་མང་གི་ལས་དབང་ལ་ནི་ང་འདུག་བསམ་འཁོར་གི་འདུག་མཚམས་མཚམས། ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་སློབ་སྦྱོང་བྱོས་ཐོན་མཁན་ཡག་པོ་ཞུ་དེ་འདྲ་ཡོད་ལབ་ཀྱི་ཡོད་རེད། མི་མང་ལ་ཅིག་ཆོས་ཀྱི་བྱིན་རླབས་དེ་ཡོད་ལབ་ཀྱི་ཡོད་རེད། ཆོས་བྱེད་ཀྱི་ཡོད་ལབ་ཀྱི་ཡོད་རེད། ཡིན་ན་ཡང་དེ་འདྲའི་ཡིན་པ་ཡིན་ནའི་ཨ་ནི་དམིགས་བསལ་གྱིས་ང་རང་ཚོ་ལ་ཆོས་ཕྱོགས་ཀྱི་ཐོག་ནས་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཡོད་ལབ་ཀྱི་ཡོད་རེད། ཨ་ནི་སྲིད་ཀྱི་ཐོག་ནས་དབུ་ཁྲིད་ཆོས་བརྒྱུད་སྤྱི་འཐུས་10་རྣམ་པ་ཡོད་ལབ་ཀྱི་ཡོད་རེད། དེ་ནས་རང་བཙན་གྱི་སྤྱི་འཐུས་རྣམ་པ་ཡོད་ལབ་ཀྱི་ཡོད་རེད། ཡིན་ན་ཡང་ད་དུང་མི་མང་ཁ་ཤས་ཀྱིས་ཀླད་སྟོང་འདྲ་བོ་བྱས་ནས་བསྡད་བསྡད་ཞིག་འདུག་འདི་དཔེ་ཐབས་སྐྱོ་བོ་རེད། ད་ངེད་ཀྱིས་ང་རང་ཚོའི་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆོས་ཕྱོགས་ཀྱི་ཐོག་ནས་དབུ་ཁྲིད་ལབ་དགོས་ཡས་ཀྱི་རྒྱུ་མཚན་དེ་ག་རེ་ཡིན། ༸གོང་ས་མཆོག་རང་གི་ཞལ་ནས་གསུངས་ཡོད་རེད། ཨ་ནི་ཆབ་སྲིད་དེ་བཞག་ཡིན། ད་ཆོས་ཕྱོགས་རང་གི་ཐོག་ནས་ཡིན་བྱས་ནས་རྣམ་པ་ཚོ་ཚང་མས་ཀྱིས་མཁྱེན་གྱི་ཡོད་རེད། དགྲ་བོ་དར་ནག་གུང་ཁྲན་དར་ནག་ཞྭ་ར་མི་མང་དེ་ཚོ་གིས་ཏེས་ཁོང་ཚོ་དེ་འདྲའི་ལྐུགས་པ་མེད་ན་ད་འདི་ཏེས་ཏེས་ད་གོ་ཡོད་སྲིད་ཀྱི་རེད་ར། འོ་འདི་ཡིན་དུས་ཙམ་པ་ད་གོང་ས་མཆོག་གི་མཚན་འདི་ཁོང་ཚོས་ཀྱིས་བེད་སྤྱོད་བཏང་ནས་གོང་ས་མཆོག་གིས་ད་མི་མང་གི་ལག་པ་ལ་རེད། ང་ཚོ་ལ་དམངས་གཙོ་ཡོད་རེད་ར། དམངས་གཙོ་གསོལ་རས་ན་དམངས་གཙོ་ཡོད་རེད་ལ་མི་མང་ལག་པར་ལས་ལ་འདུག་ད་ཁོང་ཚོས་ཀྱིས་གོང་ས་མཆོག་བེད་སྤྱོད་ལོག་པ་བཏང་ཨ། ཨ་ནི་གོང་ས་མཆོག་གི་མཚན་འདི་ཡར་ཁྲུས་མར་ཁྲུས། གོང་ས་མཆོག་གི་མཚན་འདི་ཐབས་ཅན་ནང་བཞིན་བེད་སྤྱོད་བཏང་ཞིག་ད། ད་ག་རེ་ལབ་དགོས་རེད། ཕྱོགས་གཅིག་ལ་ཆོས་སྲིད་ཟུང་འབྲེལ་འདི་མི་དགོས་ལབ་དགོས་རེད་ད། ཆོས་སྲིད་ཟུང་འབྲེལ་མི་དགོས་ལབ་དགོས་རེད། ད་ཕྱོགས་གཉིས་པ་དེ་ལ་ག་རེ་ལབ་དགོས་རེད། ཨ་ནི་བོད་མི་མང་གི་བླ་མ་བླ་ཆེན་ནང་ལོགས་ནས་ཨ་ནི་བླ་མ་བླ་ཆེན་གཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདིའི་གི་མཚན་འདི་བེད་སྤྱོད་ལོག་པ་བཏང་དགོས། ག་རེ་བྱས་ལབ་ན་གོང་ས་མཆོག་ལབ་དུས་འཛམ་བུ་གླིང་རྒྱལ་ཡོངས་ལ་དངོས་གནས་ཀྱི་འདི་རེད་བ། ཚང་མས་ཀྱིས་ཧ་གོ་ཡ། ཏཱ་ལའི་བླ་མ་ལབ་ན་ཚང་མས་ཀྱིས་ཨོ་ལབ་ནས་ཧ་གོ་གོ་ར། ད་ང་ཚོ་འཛམ་གླིང་སྡིངས་ཆ་ལ་བེད་སྤྱོད་བཏང་ཡ་རག་གོ་རེད། ཨ་ནི་བོད་པ་ནང་ཁུལ་ལ་དེ་འདྲས་བེད་སྤྱོད་ལོག་པ་བཏང་མི་དགའ། འོ་འདི་བྱེད་དུས་ཙམ་པ་ལ་ངེད་ཀྱིས་གོང་ས་མཆོག་གི་ཐོག་ལ་བཀའ་མོལ་དེ་ཞུས་ཡིན་ར། ད་ང་རང་ཚོའི་གི་བོད་མི་མང་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཡིན་ཡང་ཆོས་པ་རེད། ཡིན་པ་ཡིན་ན་ཡང་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བཞེངས་ནས་སྐད་ཆ་བཤད་དུས་ཆོས་ཀྱི་སྐོར་ལ་བཤད་ཀྱི་ཡོད་མ་རེད། ཆབ་སྲིད་རང་གི་ཐོག་ལ་ག་རེ་བྱས་ལབ་ན་ཆབ་སྲིད་ཀྱི་མི་སྣ་ལ་ནི་ཡར་སྐད་བཞག་རྒྱུ་ར། ཆབ་སྲིད་རང་གི་ཆེད་དུ་ཡར་སྐད་བཞག་རྒྱུ་ར། ད་དེ་ལ་ཁོང་ཚོ་སྣང་བ་མ་འགྲོ། ཨ་ནི་ཆོས་ཀྱི་སྤྱི་འཐུས་མི་དགོས་ལབ། ད་ཐ་ན་ཞྭ་ར་མི་མང་དེ་ཚོ་བསམ་བློ་བཏང་ཡ་སྐད་ཆ་རེད། ད་ཁོང་ཚོ་ག་རེ་དགོས་ལབ་དགོས་རེད། ད་ཁོང་ཚོ་ལ་ད་ཁོང་ཚོ་སྨྱོན་པ་མེད་ན་ག་རེ་ད། དཀོན་མཆོག་དེ་ཚོ་གྲས་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་དེ་ལས་མང་ང་སྨྱོ་མེད་ན་ག་རེ་རེད། བསམ་བློ་བཏང་ཡ་སྐད་ཆ་རེད་ད། དཀོན་མཆོག་ལ་ཡི་ར། ཆོས་སྲིད་ཟུང་འབྲེལ་མི་དགོས་ལབ་དགོས། ཡང་གོང་ས་མཆོག་གི་མཚན་དེ་མར་བྲུས་ནས་སླེབས་དགོས། ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་དགོས། ཆོས་ཀྱི་འབྲེལ་བ་ཆགས་ཀྱི་མི་འདུག་ལབ་དགོས། ཡང་སྲུང་མ་དེ་འདྲས་ཀྱི་མིང་འདི་བྲུས་ནས་སླེབས། ད་དར་ནག་ཚང་དེ་ཚོ་ལ་ལྟད་མོ་འདུག་ཡ། ཇོ་རིན་པོ། ལགས་སོ་ལགས་སོ། ད་ང་ཏིས་ཅིག་མོ་ཊ་མང་དྲགས་ནས་ཏིས་ཅིག་སྐད་ཚ་བོ་འདྲ་བོ་ཅིག་ཆགས་སོང་། རྣམ་པ་ཚོ་ངེད་ཀྱི་ཞུ་སྐྱོར་དེ་ཚོ་ལ་ཏིས་ཅིག་བསམ་བློ་ཏིས་ཅིག་བཏང་རོགས་གནང་རོགས། འདི་གི་པི་ལིས་མཆན་ཐོག་ལ་ཏིས་ཅིག་གསུང་རོགས་གནང་རོགས། གོང་ས་མཆོག་གི་མཚན་འདི། ངེད་ཀྱིས་འདུག་བསམ་བློ་བཏང་དུས་མི་རབས་མང་པོ་ཅིག་གིས་བེད་སྤྱོད་ལོག་པ་བཏང་ནས་འགྲོ་བསྡད་ཤག་བསམ་གྱི་ཡོད་ད། ད་ད་དུང་གོང་ས་མཆོག་དགུང་ལོ་90་ཕེབས་རོགས་ཡོད་རེད། ད་ད་དུང་བེད་སྤྱོད་ལོག་པ་བཏང་ནས་ད། གོང་ས་སྐུ་ཕྲེང་15་ཡི་བེད་སྤྱོད་ལོག་པ་བཏང་དགོས་བསམ་ནས་ད་ལྟ་ནས་ཅིག་དངངས་སྐྲག་སྐྱེས་ནས་བསྡད་ཤག་འདུག་ཨ། ད་ག་ཚོད་ཟ་ཡ་རག་གི་རེད། ད་ང་ཚོ་ནི་ཤི་འགྲོ་གི་རེད། ཡིན་ན་ཡང་ང་ཚོའི་གི་སྤུ་གུ་སྤུ་གུའི་སྤུ་གུ་ཨ་ཕྲུག་དེ་ཚོ་ལ་གོང་ས་ཁོང་ནས་རྗེས་མ་གི་གོང་ས་མཆོག་ནས་ག་ཚོད་ཟ་ཡ་རག་གི་རེད། མིང་འདི་ད་ལྟ་ནས་བེད་སྤྱོད་ལོག་པ་བཏང་། ཨ་ནི་བླ་མ་སྒེར་བདག་བྱས་ཤག་འདུག་ཨ། བླ་མ་གོང་ས་མཆོག་འདི་བོད་མི་ས་ཡ་དྲུག་གི་བླ་མ་རེད་ར། འཛམ་བུ་གླིང་རྒྱལ་ཡོངས་ཀྱི་བླ་མ་བཅས་ཆགས་བསྡད་དགོས། ད་དེ་ལ་རོ་ཨ། ད་ནང་གུང་ཁྲན་ཞ་ར་མི་མང་གིས་ཨ་ནི་མི་གཏེར་དཔོན་ཁ་ཤས་ཅིག་དང་ཨ་ནི་བ་ལ་ཁྱི་སྤང་ཁྱི་ནག་ཁྱི་དེ་ཚོ་གིས་ཨ་ནི་སྒེར་བདག་བྱེད་དགོས་ད། བླ་མ་སྒེར་བདག་བྱེད་ཤི་ཏོ། གོང་ས་མཆོག་ཁྱེད་རང་ཚོ་གཅིག་པོ་ལ་ད་གོ་རེ་བསམ་གི་འདུག་གོང་ས་མཆོག་ང་ཚོ་ཚང་མ་ལ་ད་གོ་རེ་ཧ་གོ་ས། འདྲ་མི་འདྲ་བཤད་མ་བསྡད། གོང་ས་མཆོག་གོང་ས་མཆོག་གིས་གསུངས་པ་ལྟར་ལབ་ཀྱི་འདུག་གོང་ས་མཆོག་གིས་སྐད་ཆ་གསལ་བོ་གསལ་རྐྱང་གསུངས་ཡོད་ད་ཉེ་མ། དབྱིན་ཇི་གི་ཨིན་ཊར་བིའུ་ཐོག་ལ་བཀའ་མོལ་ཅིག་དབུ་མའི་ལམ་དང་དེ་འདྲའི་ཐོག་ལ་བཀའ་མོལ་གནང་དུས་གོང་ས་མཆོག་གིས་ག་རེ་གསུངས་སོང་དེ་དུས་དབྱིན་སྐད་ནང་ལོགས་རེད་ད། དབུ་མའི་ལམ་གྱི་ཐོག་ནས་རེད་བ། ཕན་ཐོགས་མ་སོང་། བོད་ནང་ལོགས་འགྱུར་བ་བཏང་ཐུབ་མ་སོང་གསུང་གོ། གོང་ས་མཆོག་རང་གི་ཞལ་ནས་གསུང་རྒྱུ་རེད་ད། ཕན་ཐོགས་ཡ་གཅིག་པོ་འདིས་བོད་ཀྱི་ཕྱི་ལ་བསྡད་མཁན་གྱི་བཙན་བྱོལ་བ་གི་བོད་མི་དེ་ཚོ་ལ་ཅིག་གུས་ཞབས་ལས་ཡ་དང་ཅིག་བྱེད་ཡ་དང་བོད་པ་ལ་ནི་ཡག་པོ་བྱེད་ཡ་དེ་ཚོ་དེ་རེད། བོད་ནང་ལོགས་ལ་བཞུགས་མཁན་གྱི་བོད་མི་རྣམ་པ་ལ་ཨ་ནི་དེ་འགྲོ་མ་སོང་གསུང་གོ། ད་བོད་ནང་ལོགས་ལ་འགྱུར་བ་འགྲོ་མ་སོང་། རྒྱ་མི་བ་ལ་བལྟས་དེ་ག་རེ་ཟ། དབུ་མའི་ལམ་གྱི་ཐོག་ནས་ད་འདི་དོན་བསམ་བློ་བཏང་ཤེས་མཁན་སློབ་སྦྱོང་ཡོད་མཁན་བྱས་ན་ག་རེ་ལབ་དགོས་ད་འདི་དབུ་མའི་ལམ་འདི་བྱུང་མ་སོང་། གྲུབ་འབྲས་ཐོན་མ་སོང་གསུང་གོ་ད་ར། ད་དེ་ཚོའི་གི་བི་ཌིའོ་དེ་ཚོ་ད་ནང་གུང་ཁྲན་ཞ་ར་མི་མང་གི་བེ་རིང་བཞག་གི་རེད་ར། ག་རེ་བྱས་ལབ་ན་ཁོང་ཚོ་རྒྱ་མི་རྒྱུག་ཁྱི་ར། རྒྱ་མི་བ་ལ་བསྡད་དགོས་གོ་ར། འདི་གི་ཐོག་ནས་གོང་ས་མཆོག་གིས་སྐད་ཆ་གནད་འགག་གནད་འགག་གསུང་རྒྱུ་དེ་ཚོ་སྦས་ནས་བཞག་ཨ་ནི་ཁོ་རང་ཚོ་ལ་གོ་དུས་ཙམ་པ་ལ་གོང་ས་མཆོག་གི་མཚན་དེ་བེད་སྤྱོད་ལོག་པ་བཏང་། ད་འོ་ད་ནང་གུང་ཁྲན་གྱི་རྐུབ་དེ་ཚོ་བཏང་ནས་ལྟས་སྐོར་བྱས་ཙང་ད་ལྟ་དབུས་གཙང་ཚོགས་ཆེན་རེད། སྐྱག་ཚོང་རེད་ཅིག་ལབ་ཡ་ཅིག་ཚོགས་ཡ་ཅིག་རེད་འདུག་ཨ། རྡ་རམ་ས་ལ་སྤྱི་ཟླ་6་པའི་ནང་ལོགས་ལ། དེའི་ནང་ལ་གལ་སྲིད་མཉམ་ཞུགས་བྱས་པ་ཡིན་ན་རོ་ཨ། ཁྱེད་རང་ཚོ་འཇོན་གྱི་ཡོད་ན། ཨ་ནི་ད་ལྟ་དགྲ་བོ་ད་ནང་གུང་ཁྲན་ཞ་ར་མི་མང་གི་ཨ་ནི་ལས་འགུལ་ནག་པོ་དེ་ཚོ་ལ་ངོ་རྒོལ་བྱེད་ད། ཚོགས་ཆེན་དེ་ལ་སྐད་བཏང་ནས་འགྲོ་གི་ཡོད་ན། ཨ་ནི་གལ་སྲིད་དེ་འདྲའི་གི་ངོ་རྒོལ་བྱེད་ཐུབ་ཀྱི་མེད་ན་ཁྱེད་ཚོ་ཚོགས་ཆེན་སྐྱག་ཆེན་དེ་ལ་འགྲོ་ཡ་ཁོ་རེ་ཡོད་མ་རེད། ཧ་གོ་ས། འདི་ནང་ལོགས་ལ་ཀླད་ཀྱོག་དེ་ཚོ་ཧ་གོ་དགོས་ད། ད་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་མཆོག་ཅིབ་གེསི་བྱས་ནས་སྐད་བཏང་དགོས་སྐོར་ལ་ས་ཁ་ཚ་ངན་མ་ཡིན་ནས་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་མཆོག་གེསི་ནང་ལོགས་ལ་རེད་མི་འདུག་བ། བཀའ་མོལ་གནང་མཁན་ནང་ལོགས་ལ་འདི་རྒྱུ་མཚན་ག་རེ་ལབ་ན། ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་མཆོག་ཕེབས་ནས་ཨ་ནི་དབུས་གཙང་གི་ད་ལྟ་མི་མང་གི་བར་ལ་བཀའ་མོལ་གནང་པ་ཡིན་ན། ཨ་ནི་མི་འོག་ལ་ཞ་ར་བེད་མགོ་འཐོམ་བསྡད་རྒྱུ་དེ་ཚོས་དམིགས་བསལ་འགྲོ་གི་རེད་བ། གཉིད་དེ་ཚོ་སད་ནས་རང་བཙན་འཐབ་རྩོད་ལ་རྒྱབ་སྐྱོར་བྱེད་འགོ་བཙུགས་ཀྱི་རེད། འདི་ད་ལྟ་དགྲ་བོ་ད་ནང་གུང་ཁྲན་དང་བླངས་ཞ་ར་མི་མང་ལ་དགའ་གོ་མ་རེད། བྱས་ཙང་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་སྐད་བཏང་གོ་མ་རེད། ཡིན་ནའི་དེ་ཟུར་དེ་བ་ལ་ཆ་ང་ཆུང་ང་གད་སྙིགས་འདྲ་བོ་འདྲའི་སྐད་བཏང་ནས་སྐད་ཆ་བཤད་ཡ་ལ། ད་ཁྱེད་རང་ཚོ་ལྟད་མོ་ལྟ་ཡ་རེད། གལ་སྲིད་ད་ལྟ་ཕ་གིའི་རྡ་རམ་ས་ལ་ལ་ཁོང་ཚོ་ཚོགས་འདུ་ཚོགས་ཀྱི་ལབ་ཡ་དེ་དངོས་གནས་བྱུང་པ་ཡིན་ན། ད་ངེད་ཀྱིས་ནི་ད་ལྟ་བར་དུ་གསལ་བཤད་བྱས་ཚར་ཡིན། དེ་ཚོགས་པ་ཡིན་ན་གཅིག་རེད། ག་རེ་ཚོགས་ཀྱི་ལབ་ཡ་དེ། འོན་ཏེ་ད་འདོད་འགྲོ་མཁན་ཡོད་ན་ར་ཨ་ནི་རྗེས་མ་ངོ་རྒོལ་བྱེད་ཡ་ཡིན་ད། ད་ལྟ་ང་ད་ག་སེ་ལབ་བཞག་ཡོད་ར། རྗེས་མ་100%ནས་100ངོ་རྒོལ་བྱེད་ཡ་ཡིན་ད་ཟེར་ལབ་ཡིན། ལས་སླ་བོ་རྩ་བ་ཉིད་ནས་བཞག་མེད་ཟེར་ལབ་ཡིན། ཨོ་ཁེ། ཨ་ནི་དེ་ནས་པོར་ཏོ་ཁ་ཤས་ཅིག་གིས། ད་ལྟ་ང་རང་ཚོ་གི་བོད་མི་མང་གི་སྤྱི་འཐུས་རང་བཙན་ཚོགས་ཆེན་ལ་ཕེབས་མཁན་དེ་ཚོ་ཁྲིམས་ལ་སྐྱེལ་གྱི་ལབ་ཤི་ཏོ། ཁྱེད་ཚོ་ཁྲིམས་ལ་མ་སྐྱེལ་གོང་ནས་ཁྱེད་ཚོ་ཤི་ཡས་ཀྱི་དུས་ཚོད་རན་ཚར་གྱི་རེད་ཨ། ཁྲིམས་ལ་སྐྱེལ་ལས་སླ་བོ་རེད་བསམ་གྱི་འདུག་ཨ། ཁྲིམས་ལ་སྐྱེལ་མཁན་དེ་ལ་དཔང་རྟགས་དང་དེ་ཚོ་ཏག་ཏག་སྤྲད་མེད་ན་ཁྱེད་ཚོ་གྱོང་ཆེན་པོ་རག་གི་རེད་ད། བཙོན་ཁང་ནང་ལ་བསྡད་ཀྱི་དུས་ཚོད་ཅིག་ཤར་སྲིད་ཡོད་ད་ཟེར་ལབ་ཡིན། ཨོ་ཁེ། ལགས་སོ། ད་ང་མཚམས་བཞག་ཡིན། ད་ང་སྐད་ཆ་བཤད་མང་དྲགས་ད་ལོག་འགྲོ་ཡ་ཡིན་ད། སང་ཉིན་ཉལ་འོ་ར། ཨོ་ཁེ། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། བོད་རྒྱལ་ལོ།